ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་བསམ་ཚུལ་དེ་ཟིག་ཞུ་ན་བསམ་སོང་། ད་བསམ་ཚུལ་དེ་ག་རེ་ཡིན་ཞུ་ན། ད་ཉེ་ཆར་ཉི་མ་གཉིས་གསུམ་ནང་ལོགས་ལ་ད་ང་ཚོ་གྲོས་ཚོགས་ཚོགས་ནས་ཉི་མ་ཁ་ཤས་འགྲོ་བསྡད་པའི་སྐབས་དེ་འདྲ་ཅིག་རེད། ད་སྤྱི་ཚོགས་ནང་ལོགས་ལ་དེང་སང་གྲོས་ཚོགས་མང་ཐོག་ལ་རྙོག་དྲའི་སྒམ་ཆུང་འདྲ་འདྲ་ཟིག་ལབ་གི་འདུག་བ། ད་རྙོག་དྲའི་སྒམ་ཆུང་དེ་ཁ་སང་སྔོན་མ་སྔོན་མ་ཡིན་ན་ད་ལོ་མང་པོ་སྔོན་ལ་ཡིན་ན། དངོས་གནས་དྲང་གནས་ཀྱི་ཅིག་གྲོས་ཚོགས་ཚོགས་འོང་དུས་སྐབས་ལ། མི་མང་གི་རེ་བ་འདྲ་ཅིག་ཡོད་རེད་ད། འོ་ད་རེས་ག་རེ་ཐག་བཅད་སོང་། ད་རེས་བསམ་ཚུལ་གསར་བ་འདྲ་བོ་མ་སོང་ན་ཅིག་འཆར་གཞི་གསར་བ་སྒྲིག་གཞི་གསར་བ་ག་འདྲ་ག་འདྲ་འདུག་སྒྲིག་གཞི་གང་ལ་ཅིག་སྣོན་འཕྲི་སྤོར་གཅོག་གི་ལས་ཀ་བྱས་སོང་ཟེར་མང་པོ་དྲི་བ་དྲི་ཡ་དང་མི་མང་པོ་ཅིག་དོ་སྣང་བྱེད་ས་ཅིག་རེད། དེ་ཡིན་དགོས་ཀྱི་རེད་ད། གྲོས་ཚོགས་ར་བ་དེ་གལ་ཆེན་པོ་ཞེ་པོ་རེད་སྤྱིར་བཏང་། ད་ཁ་སང་དེ་རིང་དེ་ལས་ལྡོག་སྟེ། རྙོག་དྲ་རྐྱང་རྐྱང་བཤད་བསྡད་ཡག་གི་ད་ས་ཆ་ཅིག་དང་འདི་ཅིག་ཆགས་ཀྱི་ཡོད་ཆགས་ཀྱི་འདུག་བ། དེ་བྱས་ནས་དེ་ཡི་རྗེས་ནས་ད་རྙོག་དྲའི་སྒམ་ཆུང་གི་སྒོ་ཕྱེ་མཁན་འདྲ་བོ་གཙོ་བོ་འདྲ་བོ་དེ་ཕྱི་རྒྱལ་ཁག་གི་སྤྱི་འཐུས་དེ་ཚོ་རེད་འདུག་བ། དེའི་གི་མིང་ཐོག་ལ་དེང་སང་གར་ས་གླང་དམར་ཡིན་ན་ཅི་ཟེར་གི་འདུག་བ། ཐོག་དང་པོ་ཚོ་དེ་འདྲའི་གོ་ཡོང་ནས་སྐབས་ལ་དངོས་གནས་མ་བདེ་བ་ཞེ་པོ་ཅིག་འདུག་རིག་གནས་གསར་བརྗེའི་སྐབས་ལ་ཨ་ནི་སྤྱང་ཀི་རྒྱབ་གསེར་དང་གར་ས་བཤུ་གཞོག་གྲལ་རིམ་ཟེར་ན་ད་མང་པོ་གི་ཐ་སྙད་དེ་འདྲའི་བེད་སྤྱོད་བཏང་ནས་དགེ་འདུན་པའི་སྡེ་ལ་ད་ཅིག་རྡུང་རྡེག་ཞེ་པོ་མང་པོ་བཏང་བའི་གི་ལོ་རྒྱུས་ཡོད་རེད། ཡིན་ན་སྐབས་དེ་དུས་རྒྱ་ཆེའི་མང་ཚོགས་ཀྱི་སེམས་ན་ན་ཟུག་ལངས་གི་ཡོད་རེད། དེང་སང་ཐ་སྙད་འདི་བེད་སྤྱོད་བཏང་བའི་སྐབས་ལ་རྒྱ་ཆེའི་མང་ཚོགས་ཀྱིས་དགའ་བསུ་བྱེད་ཀྱི་ཡོད་རེད། ད་ས་ཆ་ག་བ་སླེབས་སོང་ང་ཚོ། དངོས་གནས་དྲང་གནས་ཀྱི་ཅིག་འདི་བའི་གི་གཞུང་གི་ནང་ལོགས་ལ་ཁྱིམ་པ་སུན་འབྱིན་གྱི་ལས་ཡིན་ཟེར་ནས་ཧ་ཅང་གི་ཅིག་དོ་ནན་པོ་དང་གལ་ཆེ་བ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། སངས་རྒྱས་ཞལ་བཞུགས་པའི་སྐབས་ཡིན་ན་འདི་འདྲའི་གི་ཁྱིམ་པ་སུན་འབྱིན་གྱི་ལས་དེ་བྱུང་བ་ཡིན་ན། བྱས་པ་གསར་བ་ཅིག་དང་འགྲོ་སྟངས་གསར་བ་ཅིག་བཟོ་རྒྱུ་ཡིན་པ་གཏན་འཁེལ་རེད་བསྡད་ཡོད་རེད། ད་དེང་སང་ག་རེ་རེད། ང་ཚོ་ཅིག་བསྟན་བདག་བླ་ཆེན་རྣམ་པ་དང་ཅིག་བོད་བརྒྱུད་ནང་བསྟན་ལ་ཤ་ཚ་དང་སྙིང་ཉེ་ཡོད་མཁན་གྱི་ལས་བྱེད་སྣེ་མོ་བ་དེ་ཚོ་ད་ག་རེ་ཆགས་ཚར་རེད། གཅིག་བྱས་ན་དྲ་ལམ་ཁག་དང་སྤྱི་ཚོགས་ཀྱི་ནས་ད་ཅིག་འབྲེལ་ལམ་དེ་ཚོ་རྩ་བ་ཉིད་ནས་ཁ་འདྲ་བཀར་ནས་བསྡད་བསྡད་ཡོད་ཀྱི་མ་རེད་བ། དེ་ཡོད་ན་དེང་སང་གི་དེ་དུས་རབས་ཀྱི་ཅིག་འཕེལ་རིམ་དང་ད་དེ་བྱས་ན་ཆ་འཕྲོད་པོ་དེ་ཆགས་ཀྱི་ཡོད་མ་རེད། འོ་དེ་ཚོ་ཅིག་ཕར་ལྟ་ཚུར་ལྟ་ཅིག་བྱེད་དགོས་ས་རེད་བསམ་བསམ་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཕྱི་རྒྱལ་ཁག་གི་སྤྱི་འཐུས་དེ་ཚོ་གི་བྱེད་སྟངས་ལས་སྟངས། སྐད་ཆ་བཤད་སྟངས་གྲོས་ཚོགས་ར་བའི་ནང་ལ་སླེབས་འོང་དུས་སྐབས་ལ། ད་དངོས་གནས་དྲང་གནས་ཀྱི་སྐྲ་མཐོང་མཐོང་འདྲ་བྱས་ནས། སྐད་མགོ་དེ་མཐོ་བ་ཟིག་ཡོད་རེད། དཔུང་པ་དེ་རོན་པ་ཟིག་ཡོད་རེད། བཟོ་ལྟ་དེ་བཙོག་པ་ཟིག་ཡོད་རེད། སྐད་ཆ་ཕར་ཅིག་དྲི་བའི་སྐབས་ལ་གཏིང་ནག་མདོག་ཁ་བོ་ཅིག་ཡོད་རེད། གསལ་དང་ཟུར་ནས་དེ་ཟིག་ཅིག་སྐྱོན་འདྲ་རུ་ཕར་བཙུགས་ནས། ད་སྐྱོན་བཙུགས་རྒྱུ་མ་རག་པ་ཡིན་ན་སྐད་ཆ་ནག་པོ་གི་མ་སེམས་ཕར་ཕྱོགས་དེ་སེམས་དེ་ཕར་ཅིག་ལ་དེ་ཟིག་ཅིག་ག་རེ་ཟེར་དགོས་རེད། ཅིག་ཕོག་ཐུག་འདྲ་བོ་ཅིག་གཏོང་རྒྱུ་ཟིག་ཨེ་རག་ལྟ་ནས། དྲི་བ་ཅིག་དྲི་གི་ཡོད་ན་དེ་གི་ཚིག་དེ་གི་ནང་ལ་རྡོ་ཆག་བཙན་སྒྲིག་བྱས་ནས་ཉག་ཉོག་གི་མང་པོ་ཟིག་ཕར་དཀྲུགས་ནས་ཕར་ཕྱོགས་དེ་ལ་ཕར་ཚིག་མདུང་འདྲ་བོ་གི་རྒྱབ་ཀ་བྱས་ནས། སྒྱུ་རྩལ་འདྲ་བོ་ཞེ་པོ་ཡོད་རེད་ད་དེ། ངག་རྩལ་ཟེར་དགོས་རེད་བ་ད་དེ་ཚོ། མ་དགོས་པའི་ངག་རྩལ་དེ་ཚོ་ཞེ་པོ་ཡོད་རེད། ད་ཕྱི་ལོགས་ལ་ཅིག་སྟོན་ད། རྒྱ་གར་དཔོན་རིགས་ལ་ཅིག་ཐུག་ད། སོ་འདྲ་ཅིག་བསྟན་ཁ་བྱས་ནས། ད་བསྡད་གི་རེད་མགོ་ཅིག་གཡུག་ག་ཅིག་ད་ཕྱི་ལོགས་གི་ཅིག་ག་ན་ཅིག་འགྲོ་ད། རྒྱལ་སྤྱིའི་སྟེང་འཛམ་བུ་གླིང་གི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཕར་ཅིག་འགྲོ། དེ་ཅིག་བྱེད་ད། ད་འཇོན་ཡ་ད་སྣ་གཅིག་མེད་པའི་སྒང་ལ་ད་དུང་ལས་ཀ་བྱེད་མཁན་དེ་ཚོ་ངན་བཀག་ནས་རྒྱག་རེས་རྒྱབ་གི་ཡོད་རེད། གནམ་གྲུ་གི་ཅིག་ད་འགྲོ་སོང་མགྲོན་ཁང་དང་སོ་སྲུང་དང་དེ་ཚོ་ཕར་བཞག་ད་དེ་སེལ་ཐུབ་ཀྱི་མེད་པ་ད་གཞིར་བཞག་རེད། ཡིན་ན་ཡང་གནོད་མ་བཅར་ན་འགྲིག་གི་འདུག་བ། ཨོ་ཟིག་རེད་འདུག་བ། ད་ཕན་མ་ཐོགས་ན་ཡང་གནོད་མ་བཅར་ཟེར་ཡ་ཅིག་ཡོད་བ། དེ་སངས་རྒྱས་ཀྱི་ཆོས་ཀྱི་ཅིག་འདི་རེད། རྨང་གཞི་ཅིག་རེད། ཕན་མ་ཐོགས་ན་ཡང་གནོད་མ་བཅར་ཟེར་ཡ་དེ་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་ཅིག་རེད། ད་དེ་ཙམ་ཡང་མེད་པ། གནོད་སྐྱེལ། འོ་དེ་བྱས། ད་འགྲོ་སོང་འཕྲོ་བརླག་ཡིན་པ་ད་སྐད་ཆ་མེད་པ་བྱས། ད་ང་ཚོ་གི་ལས་ཡག་པོ་མ་བསགས་པ་བྱས། ཨ་ནི་དེ་འདྲའི་གི་སྤྱི་འཐུས་མགོ་བདེ་ངན་དེ་འདྲ་ཆགས་པ་རེད། ད་དེ་བྱས་ཡོང་ནས་ན་ད་ཕྱི་ལོགས་ལ་ག་རེ་ཟེར་དགོས་རེད། སྐོར་སྐྱོད་རྡོག་པོ་ཡིན་ན་ག་རེ་ཡིན་ན་གང་ཟག་འགྲོ་གི་ན་གང་ཞིག་དེ་གཅིག་འགྲོ་གི་བསྡད་བ། ད་དེའི་འགྲོ་དུས་སྐབས་ལ་ད་སྤྱི་བཏང་ད། ཕན་ཐོགས་སྣ་གཅིག་མེད་པའི་སྒང་ལ་ད་གནོད་སྐྱེལ་གི་ཡོད་རེད། ལམ་བཀག་གི་ཡོད་རེད། རྒྱག་རེས་རྒྱག་གི་ཡོད་རེད། དེ་འདྲ་དུ་བ་དུ་བ་འགྲོ་ནས་སྐོར་སྐྱོད་བྱེད་གི་ཡོད་རེད། ད་དངོས་གནས་དྲང་གནས་གླེན་པ་གླེན་ལྐུགས་ནང་བཞིན་བྱས་ནས་འགྲོ་བསྡད་ཡོད། ད་ཡིན་ནི་ཡ། ད་མ་ཐོན་རྡ་རམ་ས་ལ་ཅིག་སླེབས། དེ་རྡ་རམ་ས་ལའི་དཀྱིལ་འཁོར་དེ་ཅིག་སླེབས་དུས་དེ་ནས་གྲོས་ཚོགས་དེ་ཚོ་འཚོགས་འོང་ནས་ཁ་ལ་ད་ཟླ་བ་6་གི་རིང་ལ་ད་བསམ་བློ་གསར་བ་དང་འཆར་གཞི་གསར་བ་ག་རེ་ཡོད་རེད། ད་སྐད་ཆ་བཤད་སྟངས་དེ་ན་ཧ་གོ་གི་རེད། ད་ལས་ཀ་བྱེད་མཁན་དང་གཅིག་ཕྱི་ལོགས་ཀྱི་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་འགྲོ་མཁན་དེ་ཟིག་ཅིག་ལྷག་བསམ་རྣམ་དག་གི་ལས་ཀ་བྱེད་མཁན་དེ་ཚོ་གི་རྐང་པ་ནས་མར་འཐེན། ད་དེ་དུས་སྐབས་ལ་ཁྱོད་འགྲོ་སྟངས་དུ་ཟེར་གྱི་དེ་ཅག་ལག་པ་བཞག་སྟངས་མ་འདྲ་ཟིག་རེད། དེ་ཅག་ཁ་ནོར་ཤ། ཁ་ནོར་ཡ་ལ་ཤེས་ཡ་མེད་ཡ་ཁ་ནོར་བ་རེད་བ། ད་དེ་ང་ཚོ་ཅིག་རྡོག་སྣ་ཐོག་ནས་རེད་པ་ཡིན་ན་ཁྱོད་རྡོག་སྣ་ཐོག་ནས་རེད་མ་ཡོང་བ་ཟེར་ནས་ག་རེ་ཟེར་བ་རེད། ད་རྡོག་སྣ་ཐོག་ནས་རེད་ཚར་རེད། དེ་མི་སུ་ལ་ཡིན་ན་ཡོང་ཡ་ཡོད་པ་ཅིག་རེད། ཁོ་རང་གི་དབང་ལ་ཡོད་ཡ་ཅིག་མ་རེད། ཁ་ནོར་ཟེར་ཡ་དང་ཅིག་དེ་ཚོ། ད་དེ་ཚོའི་སྒང་ལ་ཚོ་ཅིག་སྐྱོན་འདྲ་བཙུགས་རྒྱུ་མ་རག་ནས། ལས་ཀ་ཅིག་གི་ཁོ་ཅིག་ནོར་འཁྲུལ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཅིག་ཁ་ཡོད་ལག་ཡོད་ག་ཅིག་ཡོད་པ་ཡིན་ན། ཨོ་འདི་དང་འདི་ལྟ་བུ་བྱས་སོང་བ། དེ་དང་དེ་ལྟ་བུ་བྱས་སོང་བ་ཟེར་སྔོན་མ་ཟམ་གདོང་རིན་པོ་ཆེས་གསུང་ཡ་ཅིག་ཡོད་རེད། ཁྱེད་ཚོ་བཀའ་ཤག་གི་ག་རེ་བྱེད་ཀྱི་ཡོད་མེད་ལ་སྐད་ཆ་བཤད་དགོས་རེད་མ་གཏོགས་ག་རེ་བསམ་གྱི་ཡོད་མེད་ལ་ཁྱེད་ཚོ་སྐད་ཆ་བཤད་ཡ་ཡོད་མ་རེད་ཟེར། ང་ཚོ་དེ་བསམ་མ་སོང་ཟེར་ན་ཁྱེད་ཚོ་ཁུངས་སྐྱེལ་ཡ་རག་གི་མ་རེད་ཟེར་ཡ་ཅིག་ཡོད་རེད། ཨོ་དེ་ཚོ་འདྲ་བོ་བྱས་ནས། ད་ཀུན་སློང་ལ་བལྟས་ན་ཅིག་ཡིན་ས་རེད། འདི་ལབ་དུས་ཕལ་ཆེར་དེ་ཅིག་ལབ་ཀྱི་ཡོད་ས་རེད་ཟེར་འདྲ་བོ་དེ་ནས་ཚོད་དཔག་བྱེད་ཀྱི་འདུག་བ། ད་ཚོད་དཔག་བྱེད་ཡ་དེ་ག་རེ་བྱེད་དགོས་ཟེར། ཟླ་བ་6་གི་རིང་ལ་ཁོང་ཚོ་རྩིས་དེ་བརྒྱབ་ནས་བསྡད་བསྡད་པ་ར་དེ་བྱས་ནས། ད་ཡ་ཏག་ཅིག་ཡར་ལངས་འོང་ནས་སྐབས་ལ་ཕ་ཅིག་ཞེ་སྡང་ཚ་མདོག་ཁ་བོ། ཕ་ཅིག་གཏོར་བཤིག་གི་རང་བཞིན། སྐད་ཆ་དེ་ལ་ས་ཟུར་18་མང་པོ་ཞེ་པོ་ཟིག་མང་ཚོགས་ཀྱི་སེམས་ཁམས་ལ་རྨ་བཟོ་ངེས། དེ་ནི་ཆིག་འདུག་བ། དེ་ལ་བརྟེན་ནས་ད་ཁ་སང་ཉེ་ཆར་དུ་བ་ལ་གྲོས་ཚོགས་ར་བའི་ནང་ལ། དེང་སང་གྲྭ་བའི་མཚན་མཐོང་བརླག་གི་འདུག་དེ་ཚོ་ཁྱེད་ཚོས་འགན་འཁུར་དགོས་ཟེར་ད་ལས་འཛིན་སྐྱོང་ལ་ཡ་བཤད་གི་འདུག་བ། ད་ངོ་ཚ་ཡ་གི་སྐད་ཆ་རེད་བ་དེ་ཚོ། གྲྭ་བའི་མཚན་མཐོང་བརླག་ཡ་དེ་ཁོང་ཚོས་བཟོ་ར་བ། ད་དེང་སང་ཁོང་ཚོ་གནམ་ཐང་ལ་འགྲོ་དུས་མི་གང་ག་ཡོད་ནས་འགྲོ་གི་འདུག་བ། སྐད་ཆ་བཤད་ས་མ་རག་པའི་གི་སྡུག་ཡུས་མང་པོ་འདོན་གི་འདུག་བ། ད་ག་རེ་བྱས་སོང་དེ། དེ་ཡང་རྒྱ་ཆེའི་མང་ཚོགས་ཀྱི་ནོར་འཛོལ་རེད་པས། ཨ་ནི་འཛིན་སྐྱོང་བཀའ་ཤག་གི་ནོར་འཛོལ་རེད་པས། ད་དེ་ཅི། ད་སྤྱིར་བཏང་ཁོ་རང་གི་ཅིག་ཆེ་མཐོང་བརླག་ཡ་དང་། ཅིག་དེ་འདྲའི་ཅིག་ཁོ་རང་ཅིག་མཁན་པོ་དང་ཡང་ན་དགེ་བཤེས་ལྷ་རམས་པ་གི་ཁོ་རང་ཚོའི་མཚན་མཐོང་ལ་གནོད་པ་ཙམ་མ་རེད། དེ་ལ་བརྟེན་ནས་བོད་བརྒྱུད་ནང་བསྟན་གྱི་མཁན་པོ་དང་དགེ་བཤེས་ལྷ་རམས་པའི་མཚན་མཐོང་བརླག་ཡོང་གི་ཡོད་རེད། འཕྲོ་བརླག་ལ་བཏང་ཡོང་གི་ཡོད་རེད། དེ་ལ་བརྟེན་ནས་གདན་ས་གྲྭ་ཚང་ཁག་གི་སེར་མོ་བ་གྲྭ་བ་གི་ཆེ་མཐོང་ལ་གནོད་ཡོང་གི་ཡོད་རེད། དེ་ལ་བརྟེན་ནས་གྲྭ་བ་བྱེད་མཁན་དང་དེ་ཚོ་གི་ཅིག་གྲྭ་བའི་གི་ད་ལྟ་ཡོང་ཁུངས་ཟེར་དགོས་རེད། ཁོ་ཚོ་གི་ཡོང་ས་དེ་རྒྱ་ཆེའི་མང་ཚོགས་ནང་ཡོང་དགོས་རེད་བ། འོ་དེ་ཚོ་ལ་གནོད་པ་བྱེད་ཀྱི་ཡོད་རེད། དེ་བྱས་འོང་ན་རྟག་ཆུ་ཆད་པའི་རྫིང་བུ་བཞིན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་ལ་གནོད་པ་དེ་བྱ་གི་ཡོད་རེད། ང་ཚོ་གོང་བུ་གཅིག་གྱུར་ལ་གནོད་པ་དེ་བཏང་གི་ཡོད་རེད། འོ་དེ་བྱས་འོང་ནས་ག་དེ་ཉེན་ཁ་ཧ་ཅང་ཆེན་པོ་ཅིག་རེད། ད་ཞྭ་མོ་དེ་ཕར་ཕྱོགས་ཀྱི་མགོ་ལ་ཕར་གོན་ན་ད་ག་རང་ཁོང་ཚོའི་མགོ་ལ་གོན་འགྲོ་ཡ་དེ་ཁོང་ཚོ་ནག་ཉེས་དེ་ཁོང་ཚོ་འཁུར་འགྲོ་ཡ་དེ་འདི་རྩ་བ་ཉིད་ནས་ཡོང་ཤེས་ཀྱི་མ་རེད། དེ་རྒྱ་ཆེའི་མང་ཚོགས་ཀྱི་ནང་ནས་ཤེས་འདོད་ན་ཚང་མས་ཉན་ད། དེ་གནོད་པ་སུས་བཏང་ཤག་ཆེ་མཐོང་སུས་བརྫིས་ཤག་ཆེ་མཐོང་བརླག་ཡ་གི་རྒྱུ་རྐྱེན་ག་རེ་རེད། དེ་དངོས་གནས་དྲང་ནས་ང་ཚོ་འདྲ་ཟེར་ན་དངོས་གནས་དོགས་པ་འདྲ་ཚ་འོང་གི་འདུག་འདུག་སེ་དེ་ལྟ་འོང་དུས་སྐབས་ལ་དངོས་གནས་དྲང་གནས་ཀྱི་བོད་བརྒྱུད་ནང་བསྟན་གྱི་གཞུང་ལུགས་དེ་ཚོ་སྦྱངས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 ་ནས་ད་ཅིག་འབྲས་བུ་འདྲ་བོ། ད་གྲུབ་འབྲས་ཟེར་ན་མི་འདུག་ད་ལག་ཁྱེར་གྱི་ཆ་ནས་ད་དགེ་བཤེས་ལྷ་རམས་པ་དང་མཁན་པོ་ཟེར་འོང་རེད་ཤི་བོ་རེད་དེ་བ་ར། དེ་འདྲའི་ཐོབ་མཁན་ཅིག་གི་མིང་གི་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཅིག་མཐོང་ཡོང་ནས་སྐབས་ལ། ཁྲོམ་འདྲ་བོ་མ་ཅིག་བསྟན་ཡོང་ནས་སྐབས་ལ། དངོས་གནས་དྲང་ནས་གཅིག་སྤྲོ་ཡ་འདྲ་བོ་ཅིག་ཐབས་སྐྱོ་བ་ལ་བསམ་བསམ་འདྲ་བོ་ཅིག་ད་ཁོ་རང་ཐབས་སྐྱོ་བོ་ཁོ་རང་གཅིག་པུ་གཅིག་བྱས་ན་ཨོ་ཟེར་རེད། དེ་མི་བྱེད་པ་བྱས་ནས་ད་དེའི་གི་ཅིག་དགེ་བཤེས་ལྷ་རམས་པ་དང་མཁན་པོ་གི་མཚན་མཐོང་དང་ བོད་བརྒྱུད་ནང་བསྟན་གྱི་གཟི་བརྗིད་ལ་གནོད་པ་བཏང་གི་ཡོད་རེད། ད་དེས་མ་ཚད་པའི་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་ཅིག་མང་གཙོ་ཀ་བ་གསུམ་ལ་དེ་གཏོར་བཤིག་བཏང་གི་འདུག་བ། སྒྲིག་འཛུགས་བཟོ་དགོས་ཡ་དེ། སྒྲིག་གཞི་བསྐྱར་བཅོས་གཏང་དགོས་ཡ་དེ་མི་བཏང་། སྒྲིག་གཞི་གསར་གི་བཟོ་དགོས་ཡ་དེ་མི་བཟོ། ད་ཁོ་ཚོ་བཟོ་མཁན་དང་ཁོ་ཚོ་རེད་བ་ཡ། ད་དེ་ཚོའི་སྒང་ལ་གནོད་པ་དང་། གཏོར་བཤིག་དང་། ད་དེ་འདྲ་བྱས་པ་ཡིན་ན། ཨ་ནི་ཕར་ཕྱོགས་དེ་ཁོ་བཙན་བྱོལ་སྒྲིག་འཛུགས་ཀྱི་ལས་བྱེད་སྣེ་མོ་བ་དེ་ཚོ་ལས་ཀ་བྱེད་ཀྱི་མི་འདུག་ཟེར་ནས་བྱེད་ཀྱི་བྱེད་ཀྱི་མི་འདུག་ཉིན་བྱེད་ཀྱི་མི་འདུག་ཕར་འཁོར་ནས་ཁོ་ཚོ་མཛུབ་གུ་བཙུགས་ཡག་གི་ཐོབ་ཐང་ཅིག་ཡོད་རེད། ཡིན་ན་ཡང་རྒྱ་ཆེའི་མང་ཚོགས་ཀྱི་ངོས་ནས། ཁྲིམས་བཟོ་ལྷན་ཚོགས་ཀྱིས་ག་རེ་བྱེད་ཀྱི་ཡོད་ན་ཁོ་སོ་སོ་གི་འགན་ཁུར་སོ་སོ་མ་ཁུར་བ་དེ་ལ་ང་ཚོས་ག་རེ་བྱས་ནས་ལབ་མི་ཆོག་རེད། ང་ཚོས་ལབ་པ་ག་རེ་བྱས་ནས་ཁྱོད་ཚོ་ཉན་མི་དགོས་རེད། ད་ཡང་ཁ་ཤས་ལ་དེ་བྱེད་ཀྱི་འདུག་བ། ཡང་གཏོར་བཤིག་འདྲ་བོ་ཞེ་པོ་ཅིག་མ་བཏང་བ་ཡིན་ན། རྙོག་དྲ་སྤྱི་ཚོགས་ནང་ལ་ཞེ་པོ་མ་བཤད་པ་ཡིན་ན། ད་རེས་གཅིག་པུ་མ་གཏོགས་འདི་ཆགས་ཀྱི་མ་རེད། ད་རེས་གཅིག་པུ་མ་གཏོགས་དེ་འོས་ཤོག་རག་གི་མ་རེད། ཁ་སང་དྲི་བ་དྲིས་ལན་ཟིག་གི་ནང་ལབ་སོང་བ། ད་རེས་གཅིག་པུ་རེད་མ་གཏོགས་རྗེས་མ་འོས་ཤོག་ལ་རེ་བ་ཡོད་མ་རེད། དེ་འདྲའི་རྒྱ་ཆེའི་མང་ཚོགས་ལྐུགས་པ་ཅིག་ཨེ་ཡིན་ན། ཡིན་སྲིད་ཀྱི་མ་རེད་བསམ་གི་འདུག་སྤྱི་ཚོགས་ནང་ལ་རྙོག་དྲ་མ་ལངས་གཏོར་བཤིག་མ་བཏང་བ་ཡིན་ན། མ་འོངས་པ་ན་འོས་ཤོག་མ་རག་པ་གི་སེམས་ཁྲལ་དེ་འདྲའི་ག་རེ་རེད་ད་དེ། ཆོས་བརྒྱུད་ཁག་གི་འོས་ཤོག་བླུག་མཁན་དེ་ཚོ་དེ་འདྲའི་རང་ཡིན་གྱི་མ་རེད་བ། ཁོང་ཚོ་ཡིས་འོས་ཤོག་བླུགས་ནས་ཡར་བཏང་ནས་རྙོག་དྲ་ལོང་བ་གང་བཟོ་འོང་ནས་སྐབས་ལ། ད་དངོས་གནས་དྲང་གནས་བྱས་ན་ཆོས་བརྒྱུད་ཁག་གི་ཅིག་ག་རེ་ཟེར་དགོས་རེད། འོས་ཤོག་བླུག་མཁན་དེ་ཚོ་དེ་ཟིག་ཅིག་ཐུགས་བསམ་བཏང་དགོས་ཡ་ཟིག་ཆགས་ཀྱི་མི་འདུག་བས། དངོས་གནས་དྲང་གནས་སོ་སོ་ཡར་བཏང་ཡ་གི་འཐུས་མི་དེ་ཚོ། སངས་རྒྱས་ཀྱི་བསྟན་པ་ལ་མ་འཇོན། བོད་ཆོལ་ཁ་གསུམ་གྱི་ཅིག་གོང་བུ་གཅིག་གྱུར་གྱི་ནུས་པ་དེ་ལ་གཏོར་བཤིག་བཏང་། ཐ་ན་དགོན་སྡེ་གྲྭ་ཚང་གི་ཆེ་མཐོང་ལ་ཡང་གནོད་པ་ཆེན་པོ་བཏང་། བོད་བརྒྱུད་ནང་བསྟན་རྨང་ནས་མ་ཞིག་ཡ་གི་གཞིའམ་རྐྱེན་དུ་འགྲོ་གི་ཡོད་རེད་ད། དེ་ཅི་ཡོང་ནས་སྐབས་ལ་དེ་ཟིག་ཅིག་གཟབ་གཟབ་འདྲ་བོ། ཚང་མས་གི་ཅིག་བསྟན་བདག་བླ་ཆེན་རྣམ་པ་ཡིན་ན་རེད། བོད་བརྒྱུད་ནང་བསྟན་ལ་ཤ་ཚ་ཡོད་མཁན་གི་ཅིག་ལས་བྱེད་སྣེ་མོ་བ་དང་ཡང་ན་དེ་ཟིག་བསམ་ཡོད་དེ་ཚོ་གི་བསམ་བློ་ཏན་ཏན་ཅིག་གཏོང་ཡ་གི་ད། ཕྱི་མ་དྲག་ན་སྔ་དྲག་ཡོད་མ་རེད་བསམ་བསམ་འདྲ་བོ་ཅིག་དྲན་གི་འདུག་འོ་དེ་ཚོ་ཡང་ང་སོ་སོ་ཡིན་ན་ཡང་དེ་གི་ཅིག་ཆབ་འབངས་ཟེར་ན་མི་འདུག་མི་སེར་ཅིག་ཡིན་པའི་གི་ཆ་ནས་སྨྲ་བརྗོད་རང་དབང་དང་དེའི་གི་ཅིག་ཐོབ་ཐང་ཟིག་ཡོད་པ་དེ་བེད་སྤྱོད་བཏང་ནས་སྐད་ཆ་བཤད་གི་ཡོད། ད་ཅིག་མ་གོ་མ་རིག་མ་མཐོང་མདོག་མདོག་ཡིན་དེ་མི་ཤེས་གི་དུས་ཚོད་ལ་ཐུག་བསྡད་པར་ད་ལྟ་ཡིན་ན། སྤྱིར་བཏང་དངོས་གནས་བྱས་ན་ཅིག་ག་རེ་ཟེར་དགོས་རེད། ཅིག་སོ་སོ་གི་ཅིག་བསམ་བློ་ལ་ཤར་ཡ་དང་མཐོང་ཡ་དེ་ཚོ་སྤྱི་ཚོགས་ནང་ལ་ཡར་འཁོར་ནས་བཤད་མ་ཐུབ་པ་ཡིན་ན། དེ་སོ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 ་གི་འགན་ཅིག་མ་འཁུར་བ་འདྲ་བོ་ཆགས་ཀྱི་འདུག་ད་འགན་ཅིག་འཁུར་ནས་ཅིག་བཤད་ནས་དེ་ཐབས་ཤེས་མེད་པ་ཡིན་ན་ད་ཐབས་ཤེས་མེད་པ་རང་རེད་ད། ང་སོ་སོ་ལ་བེད་སྤྱོད་ཡོད་ཡ་གི་ཅིག་སོ་སོ་གི་ཅིག་རྣམ་དཔྱོད་འདྲ་བོ་ཟེར་ན་མི་འདུག་སོ་སོ་གི་ལྟར་སྣང་མཐོང་ཕྱོགས་ཀྱི་གནད་དོན་དེ་ཚང་མ་ཡ་ཅིག་བཤད་ཚར་རེད། ད་དེའི་གི་ཅིག་ད་ཐབས་ཤེས་མེད་པ་ཡིན་ན་ད་དངོས་གནས་མ་ལས། ད་ཅིག་སོ་སོ་གི་ངོས་ནས་ཅིག་ཆད་ལྷག་འདྲ་བོ་མེད་པའི་སྒོ་ནས་ལས་ཀ་འདྲ་བོ་བྱས་པའི་ཁུལ་རེད། ད་དེ་གི་ནུས་པ་འདྲ་མ་ཐོན་པ་ཡིན་ན་བྱེད་ཡ་མེད་པ་རེད། ཡིན་ན་ཅིག་གང་ག་མར་མེ་རླུང་གིས་བསད་ན་འཛུམ་ཤིག་ཤིག་ལྷ་ཁང་མེས་ཚིག་ན་འཛུམ་ཤིག་ཤིག་གཏོར་མ་ཆུས་ཁྱེར་ན་འཛུམ་ཤིག་ཤིག་ཚང་མ་འཛུམ་ཤིག་ཤིག་བསྡད་པ་ཡིན་ན་ཏག་ཏག་ཟིག་བསྡད་གི་ཡོད་མ་རེད་བསམ་གི་འདུག་ཉི་མ་གཅིག་ལ་ཨ་ཁ་ཁ་ད་ང་ཚོ་དངོས་གནས་གནས་བབ་འདི་ཁ་ཟིག་ལ་སླེབས་ཚར་ཤག་བསམ་བསམ་འདྲ་བོ་ཅིག་མཐོང་ཡོང་ནས་སྐབས་ལ། ཨ་ནི། དེ་གཅིག་བྱས་མེད་ན་སྔོན་མ་གཅིག་བྱས་ཡོད་ན་འདི་འདྲའི་ཟིག་ཆགས་མེད་ཟེར་ཡ་འདྲ་བོ་དེ་འདྲ་བྱས་ན་ད་ཆོ་ཡོད་མ་རེད། དེ་འགྱོད་པ་སྐྱེ་བའི་གཞི་རེད། ཁ་སང་དེ་རིང་ཡིན་ན་ཡང་གཞིས་ལུས་རྒྱ་ཆེའི་མང་ཚོགས་ཀྱི་ནང་ལོགས་ནས་ཏོག་ཙམ་ཅིག་འདིའི་བཙན་བྱོལ་ལ་ཡ་རྣ་བ་གཏད་བསྡད་མཁན། ཨོ་རེ་བ་བརྒྱབ་བསྡད་མཁན་དེ་ཚོའི་ནང་ལ་ད་སེམས་ཤུགས་ཆག་གོ་ནི་ག་ཚད་འདུག་གོ་གི་ཡོད་ཀྱི་རེད། ཨ་ཙི་ད་ཁྱེད་ཚོ་ཅིག་ང་ཚོ་མ་སོང་ན་བཙན་བྱོལ་སྒྲིག་འཛུགས་ཀྱི་ནང་གི་མི་གི་སྤྱོད་པ་ཁུར་སྟངས། རྒྱལ་དབང་ཡིད་བཞིན་ནོར་བུའི་གི་ད་ཐུགས་རྗེ་གི་གྲིབ་བསིལ་གི་འོག་ལ་ཡོད་མཁན་དེ་ཚོ་རྣམ་འགྱུར་སྟོན་སྟངས། ངའི་ལུས་ངག་ཡིད་གསུམ་གི་རྣམ་འགྱུར་སྟོན་སྟངས་དང་བྱེད་སྟངས་དེ་དེ་འདྲའི་ར་ཅིག་ཨེ་ཡིན་ན་ཟེར། དེ་ག་རེ་ཆགས་རེད་ཟེར། ཧ་འཐོར་འཐོར་བྱེད་མཁན་མང་པོ་འདུག་ག་ད་དེ་ག་རེ་ཆགས་སོང་ང་ཚོ། དངོས་གནས་དྲང་གནས་གི་ད། ཤི་ཟབ་ས་ལ་བདུད་ཟབ་སེ་ས་ནས་འོ་ད་དངོས་གནས་ཡིན་ས་རེད། ཉེན་ཁ་ཆེན་པོ་རེད། དངོས་གནས་དྲང་གནས་གི་ང་ཚོ་གི་བཙན་བྱོལ་གི་སྒྲིག་འཛུགས་ཡག་པོ་འདི། འཛམ་བུ་གླིང་གི་ཆེ་མཐོང་ཡོད་རྒྱུ། བཙན་བྱོལ་འགྲན་ཟླའི་ནང་ནས་མ་འདྲ་བ་ཅིག་གི་གནས་སྟངས་ཡོད་པ་འདི། ད་ང་ཚོ་ནང་ལོགས་གི་མི་གི་ད་འདུག་སེ་བྱས་ནས་གཏོར་ཡོང་གི་ཡོད་རེད། ཕྱི་ལོགས་རྒྱ་ནག་དམར་པོ་གཞུང་གི་ལས་སླ་བོ་གཏོར་ཐུབ་གི་མ་རེད། ད་སངས་རྒྱས་ཀྱི་བསྟན་པ་འཇིག་པའི་སྐབས་ལ་ཡང་གནས་ཚུལ་ཅིག་དཔེ་མཚོན་ཅིག་ཡོད་རེད། སངས་རྒྱས་ཀྱི་གསུང་རབ་དེ་ཚོའི་ནང་ལ་སངས་རྒྱས་ཀྱི་བསྟན་པ་འཇིག་པའི་སྐབས་ལ། ཕྱི་ལོགས་ཀྱི་དགྲ་དང་དེ་འདྲའི་གི་ལས་སླ་བོ་ག་རེ་ཟེར་དགོས་གཏོར་ཐུབ་གི་མ་རེད་གསུང་གི་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལྷ་ཁང་གཏོར་ཡ་དང་། དེ་ཚོ་ཡོང་གི་ཡོད་རེད་ན་དེ་གིས་སངས་རྒྱས་ཀྱི་བསྟན་པ་གཏོར་སྲིད་ཀྱི་ཡོད་མ་རེད། ད་འོ་ན་སངས་རྒྱས་ཀྱི་བསྟན་པ་ག་འདྲས་ཀྱིས་འཇིག་འགྲོ་གི་རེད་ཟེར་ན་སེང་གེ་ཤི་བའི་རོ་ནང་བཞིན་རེད་ཟེར། སེང་གེ་ཤི་བསྡད་པ་ཡིན་ན། ཕྱི་ལོགས་ཀྱི་སྲོག་ཆགས་སེམས་ཅན་སུ་གང་གིས་ཁོ་ལ་ཅིག་གནོད་པ་འདྲ་བོ་བཏང་ཐུབ་ཀྱི་མ་རེད་ཟེར་གོ་རེད། འོ་ན་ག་རེ་བྱེད་ཐུབ་ཀྱི་རེད། ནང་ལོགས་ཀྱི་འབུ་སྲིན་གྱིས་ཨ་ནི་ཁོ་ནང་ལོགས་ཡར་ཟ་ནས་ཨ་ནི་འཕྲོ་བརླག་ལ་འགྲོ་གི་རེད། དེ་ཡིན་ཙང་དེ་གི་འཕྲོ་ད་ང་ཚོ་མ་སོང་ན་གཟུགས་པོ་དེ་འཕྲོ་བརླག་འགྲོ་གི་རེད་ཟེར་གོ་རེད། འོ་དེའི་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་ཡང་དེ་རེད་ཟེར་གོ། ཕྱི་ལོགས་ཀྱི་ཅིག་ག་རེ་ཟེར་གོ་རེད། གནོད་པ་གི་ལས་སླ་བོ་ཚུགས་གི་མ་རེད་དེ། ཡིན་ན་ནང་ལོགས་ཀྱི་ད་རྗེས་འཇུག་པ་དེ་ཚོ་རུལ་སུངས་སུ་སོང་ནས་དེའི་གི་རྒྱ་ཆེའི་མང་ཚོགས་དང་དད་ལྡན་མང་ཚོགས་ཀྱི་སེམས་ཁ་ལ་རྨ་བཟོ། དེ་ཚོ་ཡིད་ཆེས་ཁོ་ཆེ། ཨ་ནི་དེ་བྱས་པ་ལ་བརྟེན་ནས་ཨ་ནི་ཅིག་གྲྭ་པ་བྱེད་མཁན་ཉུང་རུ་འགྲོ་བ་དང་། སངས་རྒྱས་ཀྱི་བསྟན་པའི་གི་ཆེ་མཐོང་དང་སེམས་ཁོང་ནས་ཕར་བརླག་འགྲོ་ཡ་དང་རྒྱང་ཐག་ཕར་བཅད་འགྲོ་ཡ་དང་། འདི་འདྲ་བྱས་ནས་ད་ཁོ་དངོས་གནས་དྲང་གནས་ད་ཁ་སང་དེ་རིང་བཤད་རྒྱུ་གི་སྤྱང་ཀི་རྒྱབ་གསེར་ཟེར་ཡ་དེ། ད་ཡི་གེ་རིག་གནས་གསར་བརྗེའི་སྐབས་ཀྱི་སྐད་ཆ་དེ་དང་ད་ལྟ་གི་གླང་དམར་ཟེར་ཡ་དེ་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད། ད་སྐད་ཆ་དེ། ད་གླང་དམར་ཟེར་ལབ་པ་ཡིན་ན་དེ་ཆོས་བརྒྱུད་སྤྱི་འཐུས་གཅིག་པུ་ལ་བཤད་དགོས་རེད་ཟེར་ན། ཁ་ཐོག་དང་པོ་དེ་ཚོ་ལ་བཤད་པ་རེད། ཡིན་ན་ཡང་ད་དེའི་རྒྱབ་ཕྱོགས་ལ་མང་པོ་ཞིག་ལངས་ནས་ད་ཅིག་གོ་མེད་ཚོར་མེད་འདྲ་བོ་ཅིག་བསྡད་པ་ཡིན་ན། ད་དེའི་གི་ཐ་སྙད་དེ་ག་ཚད་ག་ཚད་ཟིག་ཡོང་ས་རེད། དེའི་ཐ་སྙད་དེ་ང་ཚོ་གི་ཐོག་དང་པོ་བེད་སྤྱོད་བཏང་བའི་སྐབས་ལ་མི་དེ་ཚོ་དེ་ཟིག་མ་བདེ་བ་དང་ཞེད་སྣང་དང་འཚེར་སྣང་དང་མ་བདེ་བ་ཡོང་དགོས་རེད། ག་ལེ་བསྡད་གི་བསྡད་གི་ཨོ་འདྲ་བོ་འདུག་བསམ་བསམ་འདྲ་འདུག་ད་མང་ཚོགས་ཀྱི་སེམས་ལ་དེ་འདྲ་ཞིག་སླེབས་པ་ཡིན་ན། ད་དེ་འགན་འདྲ་འགྲོ་ག་རེ་ཆགས་ཀྱི་རེད། དེ་སོ་སོ་གིས་བཟོ་བསྡད་པ་རེད། སོ་སོས་བསྙལ་བའི་ཆང་དེ་ད་མ་ཞིམ་ན་ཡང་གཏོང་ཡ་རེད་ཟེར་ཡ་ཅིག་ཡོད་བ། ད་སོ་སོས་བསྙལ་བའི་ཆང་དེ་སོ་སོས་གཏོང་གི་ཡོད་རེད། དེ་བྱས་ཡོང་དུས་སྐབས་ལ་ད་དངོས་གནས་དྲང་གནས་ཀྱི་ཚང་མ་གི་ཅིག་གཟབ་གཟབ་བྱེད་ཡ་དང་། ལྷག་པར་དུ་ཆོས་བརྒྱུད་ཀྱི་སྤྱི་འཐུས་ཁག་ཡིན་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་ཅིག་སྐྱེ་བ་ཕྱི་མ་ཟེར་ནས་ཁས་ལེན་གྱི་ཡོད་པ་ཡིན་ན། བྱེད་སྟངས་དེ་འདྲའི་རང་ཅིག་ཨེ་ཡིན་ན་བསམ་བསམ་འདྲ་བོ་ཅིག་ད་སྡིག་པ་ཟེར་ན་དེ་ལས་ཚབས་ཆེ་བ་ཅིག་ཡོད་མ་རེད། ད་སངས་རྒྱས་ཀྱི་བསྟན་པ་ཁོ་རང་རྨང་ནས་བཤིག་ཡ་གི་ལས་ཀ་བྱེད་ཀྱི་ཡོད་རེད། ཆོལ་གསུམ་གོང་འོག་གཅིག་ཏུ་སྒྲིལ་བའི་གི་ནུས་པ་ཡག་པོ་ཅིག་ཡོད་རེད། ད་རྒྱ་ནག་ལ་ཁ་གཏད་བཅག་ཡ་གི་ནུས་པ་ཡག་ཤོས་དེ་དེ་ཡོད་རེད། དེ་ལ་གཏོར་བཤིག་བཏང་གི་ཡོད་རེད། བཙན་བྱོལ་གྱི་སྒྲིག་འཛུགས་ཡག་པོ་ཅིག་ཡོད་རེད། འོ་དེ་ཚོ་ད་མང་གཙོ་ཀ་བ་དེ་ཚོ་ལ་ག་རེ་རྡོ་གཞུས་སོང་། ག་རེ་བཅག་སོང་། ག་འདྲེ་ཁ་ལྕགས་སྣ་རེ་དེ་བཏང་སོང་། ད་དུང་དེའི་ཤིང་ལ་ཨུ་ཚུགས་བརྒྱབ་ནས་ཡང་བསྐྱར་དེའི་ཕར་རྒྱུན་གནས་ཡོང་བ་དང་ཕར་ཅིག་ལྟ་སོ་རྟོག་སོ་མེད་པ་ཅིག་བཟོ་ཡག་གི་རྩིས་རྒྱག་གི་འདུག་བ། མཐོང་གི་འདུག་བ་དེ། འོ་དེ་བྱས་ནས་སྐབས་ལ་དེ་ཚོ་ཅིག་བྱས་ཡོང་ནས་སྐབས་ལ་ད་སྡིག་པ་ཚབས་ཆེན་ཟེར་ཡ་དེ་ལས་ཚབས་ཆེ་བ་ཚོ་ཕལ་ཆེར་བསགས་ཡ་ཡོད་མ་རེད་བསམ་གི་འདུག་ཨ་ནི་ད་ལྟ་གི་ཁྱིམ་པ་སུན་འབྱིན་གྱི་ཆ་ནས་བཤད་ན་དེ་ལས་ཁྱིམ་པ་སུན་འབྱིན་ཆེ་བ་ཅིག་དང་དེ་ལས་ཉེན་ཁ་ཆེ་བ་ཅིག་ཡོད་མ་རེད། ང་སོ་སོ་དེ་བསམ་གི་འདུག་དེ་འདྲ་ཡིན་པའི་ཆ་ནས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་བསྐྱར་ཟློས་འདྲ་བོ་ཆགས་འགྲོ་གི་འདུག་དེ་ཡིན་ནའང་བསམ་ཡོད་དང་འབྲེལ་ཡོད་དང་། འོ་དེ་ཅིག་དངོས་གནས་དྲང་གནས་གི་དེ་ཚོ་གི་དེ་ཅིག་བསམ་བློ་གཏོང་དགོས་ཡ་དང་། ལག་པའི་ཉེན་འགོག་གི་ལས་ཀ་ཅིག་བྱེད་དགོས་ཡ་ད་དུས་སུ་བབས་ནས། དངོས་གནས་དྲང་གནས། ད་ཕྱི་མ་དྲག་ན་སྔ་དྲག་མི་འདུག་ད་ཅིག་ཚང་མས་གི་ཅིག་མ་གོ་མ་ཐོས་མེད་པ་ཅིག་བྱེད་རོགས་བྱེད། རེ་སྐུལ་དུ་ཞུ་གི་ནོ་དེ་ཡིན། ཐུགས་རྗེ་གནང་། ཡ་ཡ། གནས་སྐབས་དེ་ཙམ་གྱིས་མཚམས་འཇོག་བྱ་གི་ཡིན། ཐུགས་རྗེ་གནང་།